བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས་སྐུའི་འཕྲོད་བཞེས་བརྟག་དཔྱད་གྲུབ་མཚམས། དེ་རིང་ཕྱི་ཟླ་10པའི་ཚེས་12ཉིན་མགོན་པོ་གང་ཉིད་སྔར་རྒྱུན་བཞིན་སྐུ་ཁམས་གསལ་དྭངས་ཐོག་སྐུ་འཁོར་ལྷན་རྒྱས་དང་བཅས་པ་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་འབྲེལ་ཏེ་བོད་ཕྱི་ནང་གི་དད་ལྡན་རྣམས་ལ་ཡང་སེམས་འཚབ་འབྱུང་བཞིན་པར་བརྟེན། མགོན་པོ་གང་ཉིད་ཀྱི་སྐུ་ཁམས་ཀྱི་གནས་སྟངས་སྐོར་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་སྐུའི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་བཅར་འདྲི་ཞུས་པའི་ནང་། ད་ནས་དེ་མ་སྐུའི་འཕྲོད་བཞེས་ཆེད་དུ་མ་ཆིབས་བསྒྱུར་གནང་བ་རེད། ད་དེའི་མི་སྒེར་བརྟག་དཔྱད་དུ་ཚང་མ་ཡག་པོ་ཞུ་བྱུང་སོང་། ཡིན་ནའི་བརྟག་དཔྱད་དེ་ཨ་ནི་དེ་འདྲའི་ཛ་དྲག་པོ་དེ་འདྲ་ག་གེ་མི་འདུག་དེ་འདྲ་ཡིན་ཙང་བརྟག་དཔྱད་ག་ལ་གང་འཚམ་ཅིག་ཕེབས་ཨ་ནི་ཧོ་ཊེལ་རང་ནང་གནང་ཐུབ་བྱུང་བ་རེད། ཨ་ནི་སྨན་ཁང་དུ་བ་ཕེབས་དགོས་ག་གེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་སྙུང་གཞི་དེ་དེ་འདྲ་གཞི་ལྗིད་པོ་ག་གེ་མི་འདུག་ད་ཡིན་ནའི་ཨ་ནི་མགུལ་ཆམ་དེ་ཏོག་ཙམ་ཡུན་རིང་པོ་རེ་ཞིག་མནར་བསྡད་ཡོད་ཙང་ཨ་ནི་ཚང་མས་བྱས་ཀྱི་ད་ཕ་གིའི་ཕྱོགས་ཚང་མ་ནས་ལྟ་དུས་ག་ནས་བརྟན་པོ་རེ་བྱས་རྗེས་མར་ཆིབས་བསྒྱུར་གནང་བ་རེད། ཨ་ནི་མི་སྒེར་ཧ་ལས་པ་ཡག་པོ་བྱུང་སོང་། དེ་ཡིན་ཙང་ད་ལྟའི་ཆ་ནས་ཨ་ནི་བོད་ཕྱི་ནང་གཉིས་ཆ་ནང་ལ་ཡོད་པའི་བོད་མི་ཚང་མ་ད་དེ་ལ་ཡང་ཐུགས་འཚབ་གནང་དགོས་རྩ་བ་ཉིད་ནས་མི་འདུག་ད་ད་ལྟ་ལྡི་ལིར་བཞུགས་པའི་རིང་དེ་ཨ་ནི་མགུལ་ཆམ་དེ་ཡུན་རིང་ཡུན་རིང་བྱས་རྗེས་དྲག་སྐྱེད་ཕེབས་སོང་། དེ་ཡིན་ཙང་ཧ་ལམ་ཅིག་ད་མགུལ་ཆམ་དེ་ཁ་སང་སྔས་མ་སྙུང་བཞུགས་པ་དེ་ཧ་ལམ་ཅིག་མ་རྦད་མ་ཆགས་འགྲོ་བའི་བཟོ་ཞིག་ཆགས་བསྡད་ཤག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་ཕེབས་ལམ་གཡས་གཡོན་དུ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་དད་ལྡན་སྟོང་ཕྲག་མང་པོས་རུ་སྟར་བསྒྲིགས་ཤིང་། སྲོལ་རྒྱུན་གླུ་གར་གྱི་གཟིགས་འབུལ་དང་། ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཁྱེར་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། ཕེབས་བསུ་བའི་ཁོངས་ནས་ཅ་མུན་ཌར་སུད་ཚོང་གཉེར་བཞིན་པའི་ཨ་མ་ཚེ་རིང་ལགས་ཀྱིས། སྐུ་མདུན་མར་ལྡི་ལི་ལ་བརྟག་དཔྱད་གནང་ག་ཕེབས་རེད་ཟེར་གྱི་འདུག་ད་ཨ་ད་སྐུ་གཟུགས་བདེ་པོ་བྱས་ནས་ཨ་ད་གནམ་ཐང་དེ་ལ་ཕེབས་ཀྱི་འདུག་ཨ་ལ། ཨ་ནི་ང་རང་ནི་མདང་དགོང་མཚན་ལ་ཆུ་ཚོད་3པ་ཡིན་རེད། གཉིད་ཁུག་མ་སོང་། ཨ་ནི་དགའ་པོ་ཞེ་པོ་བྱུང་སོང་ལགས། སྤྱན་རས་གཟིགས་ཆིབས་བསྒྱུར་བསྐྱང་དགོས་རེད། ཨ་དེ་གནམ་ཐང་ལ་བཅར་ཡོང་ཡིན། ཨ་ནི་ང་རང་ཞེ་པོ་དགའ་སོང་། མི་ཚེ་ལ་ད་དཀོན་མཆོག་གསུམ་སོ་སོའི་དོན་དག་འགྲུབ་སོང་བསམ་ནས་གཞན་དཔེ་སེམས་ཁྲལ་འདུག་ཨ་ལ། ང་རང་ཚོ་ལ་བོད་ཚང་མ་ལ་ཡོད་ན་མེད་ན་སངས་རྒྱས་ཁོང་རེད་བ། ད་མི་ཚང་མ་གི་འཆམ་མཐུན་ནང་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ལ་ཤོག་ཟེར་ད་སྨོན་ལམ་ད་ག་རང་ཞུ་ཡ་ཡིན་ལ། གཞན་ཡང་སྐུའི་བླ་སྨན་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབས་ཀྱི་སྐུ་ངལ་གསོ་དགོས་ངེས་ཀྱང་། ད་ལྟའི་ཆར་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པར་བརྟེན་རིམ་པས་སྔར་རྒྱུན་བཞིན་མཛད་འཆར་བསྐྱངས་གནང་མཛད་རྒྱུ་ཡིན་པ་གསུངས་གནང་སོང་། དེར་བརྟེན་རིང་མིན་༸གོང་ས་མཆོག་གིས་བསྐྱངས་གཏན་འཁེལ་བའི་མཛད་འཆར་ཁོངས་འབྲས་ལྗོངས་མངའ་སྡེའི་ཁུལ་གྱི་མཛད་འཆར་ཁག་ལ་རྗེས་མའི་གསལ་བསྒྲགས་མ་གནང་བར་དུ་ཕར་འགྱངས་གནང་རྒྱུ་དང་། གཞན་རྒྱ་གར་ལྷོ་ཕྱོགས་གདན་ས་གྲྭ་ཚང་ཁག་ཏུ་ཕྱི་ཟླ་11དང་12ཀྱི་ནང་དང་། དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་12ཀྱི་ཟླ་མཇུག་དང་ཕྱི་ལོ་གསར་པའི་ཚེས་ཤར་གྱི་མཛད་འཆར་ཁག་བསྐྱངས་གནང་མཛད་གཏན་འཁེལ་ཡོད་ཀྱང་། གོང་ཚེས་ཀྱི་ཚེས་གྲངས་ལ་འགྱུར་བ་འགྲོ་སྲིད་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་དྲ་ཐོག་ནས་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།